གི་གཞིས་ཀ་རྩེ་ཡི་གའོ་ལ་སྤར་བ་རེད་ཨ། 其实 ང་སྐར་མ་གཅིག་གིས་མ་ཤི་བེ་གའོ་ལ་ལོན་ཤག་ཡིན་ནའི་ལས་ང་བེ་གའོ་ལ་ད་ལོན་གི་རེད་བསམ་བསམ་དགོས་རེད་མེད། འོ་ཚོང་ལས་ཏོ་སྤར་དགོས་རེད་བྱེད་མྱོང་མེད། ང་ཡི་གའོ་ལ་ལོན་ཤག་གཞིས་ཀ་རྩེ། གཞིས་ཀ་རྩེ་ཡི་གའོ་ལ་ལོན། ཨ་ནི་理科 རེད། 理科 བྱས། ཨ་ནི་དེ་དུས་高中 སྐབས་ལ་ཡང་ང་འཛིན་གྲྭའི་ཨང་དྲུག་པ་བདུན་པ་ཙམ་འདྲ་བྱེད་ཀྱི་རེད། ད་ག་འདྲ་དེ་ག་ཙམ་ཅིག་བྱེད་ཀྱི་རེད། ཁོ་ནས་高中 ད་འདུག་སེ་高中 སླེབས་ཚར་བ་ད། ཁྱེད་རང་ཚོ་直播间 ནང་ལོགས་ལ་གསར་པ་ཚང་མགྱོགས་ཡོད་པ་ཡིན་ན། 直播间 ནང་ལོགས་ལ་ཚོང་རྒྱག་འདོད་བྱེད་མགྱོགས། དངུལ་བསགས་འདོད་བྱེད་མགྱོགས་ཡོད་ན་关注 ཞིག་རྒྱབ་ཤོག་ཨ། ཁོང་ཚོ་ངས་དེ་ཚོང་རྒྱག་མཁན་མི་འདུག་གི་ཡོད། ཚོང་རྒྱག་སྟངས་དང་དངུལ་བསགས་སྟངས་ཆ་ཚང་ངས་ཁྱེད་ཚོ་ལབ་གི་རེད་ཨ། ཨོ་ཁེ། དེ་ནས་ཁྱེད་རང་ཚོ་ག་ས་ག་ལ་མ་འགྲོ་དང་། ངའི་直播 དེ་མགོ་ནས་རྐུབ་ཏུ་ལྟོས་དང་། སླེབས་ཙ་ནས་ང་ཤ་པོ་བྱི་ལ་ཁ་ལ་ཁ་ཐུག་直播间 ནས་མི་འདུག་ཡིན་ད། ཁ་ཐུག་མི་འདུག་ཡིན། ཁྱེད་ཚོ་ག་ས་ག་ལ་ཕྱིན་ན་ཨ་ནི་ལེགས་རེད་ད། ཨོ་ཡ། 谢谢，感谢大家的关注啊，谢谢。 ཨོ་དེ་འདྲས་བྱས་བྱས་ཨ་ནི། དེ་ནས་高中 ཚར་བ་ད་大学 སོ་སོས་སྤར་བྱས་རེད་པ། ངའི་རོགས་པ་གཅིག་གིས་ང་ལ་ཨེ་འདྲ་ཟེར་མྱོང་ཡོད། ཞའོ་ཉི་ད་ང་ཚོ་小学初中高中 རྦད་དེ་ཁོ་ར་བོད་ལ་བསྡད་པ་རེད། ཨ་ནི། 大学 ང་ཚོ་རྒྱ་ནག་ལ་འགྲོ་དགོས་རེད་ཟེར་མྱོང་ཡོད། ཡིན་ནའི་ལས་ང་ཉི་མ་ནས་བྱས་ད་ཉི་མ་高中 ག་ནས་ང་རྒྱ་ནག་ཟེར་ལ་སེམས་པ་རྐང་གཅིག་ཤོར་གི་མི་འདུག་ཨ། ད་ལྟ་ལས་ང་རྒྱ་ནག་ལ་就不想去 དངོས་འབྲེལ་རྒྱ་ནག་སྐྱིད་པོ་མི་འདུག་ཨ། ཉི་མ་高中 ག་ནས་ང་མ་གཞི་འགྲོ་མྱོང་མེད་ནའི་ལས་ང་རྒྱ་ནག་ལ་རྐང་གཅིག་འགྲོ་སྙིང་བྲོ་གི་མི་འདུག་ང་西藏大学 ལ་འགྲོ་སྙིང་བྲོ་གི་འདུག་ཉི་མ་ང་高中 ག་ལ་ཡ་西藏大学 གི་公众号 འདྲ་刷 ཐུབ་ར་དྲག་པོ་ལྟ་གི་ཡོད། ཞེ་སྡང་དེ་ཨ་ནི་西藏大学 འགྲོ་སྙིང་བྲོ་གི་འདུག་བྱས་ཙང་ངས་ཀྱི 提前批第一批第二批第三批 ཆ་ཚང་西藏大学 སྤར་བ་རེད། 西藏大学 སྤར་བ་རེད། 西藏大学 ག་རེ་ག་རེ་ག་རེ 专业། 西藏大学 ག་རེ་ག་རེ 专业། 西藏大学 ག་རེ་ག་རེ་ག་རེ 专业། དེ་ནས་提前批 ཁོ་ར་ངས་ག་རེ་སྤར་བ་རེད་ཟེར་ན། 西藏大学 གི་བོད་ཡིག་གི་དགེ་རྒན་སྤར་བ་ཡིན། 因为 ང་སྔོན་མ་ནས་བྱས་ད་བོད་ཡིག་ལ་དགའ་པོ་ཞེ་དྲག་ཡོད། ཨ་འདྲ་བསམ་བྱུང་། ང་རང་སོ་སོ་བོད་ཡིག་དགེ་རྒན་ཅིག་ཆགས་རོགས་བྱས་ན་བསམ་བྱས། 大学 སྐབས་ལ་大学 གི་专业 དང་པོ་ཁོ་རང་རང་ངས་བོད་ཡིག་དགེ་རྒན་སྤར་བ་རེད། ཡིན་ནའི་ལས་རྒྱབ་དེ་བོད་ཡིག་དགེ་རྒན་གྱིས་ང་མ་བསྡུས་པ་བྱས། ང་数学 དགེ་རྒན་ལ་ཚུར调剂 བྱས་བཞག 本来 ང་བོད་ཡིག་དགེ་རྒན་专业 ཆགས་པ་ཡིན་ན་ང་西藏大学 老校区 ནང་སླེབས་ཀྱི་རེད། ཁོ་ནས་数学 དགེ་རྒན་ལ调剂 བྱེད་དུས་ཙམ་པ་ང་西藏大学 新校区 ནང་སླེབས་བཞག་ད་འདུག་སེ་བྱས་བྱས་大学 སླེབས་སོང་། 大学 སླེབས་དུས་ཙམ་པ། འདི་དུས་ང་高三 འདུག་སེ་毕业 བྱས་ད་ངས་ནང་ལ་ལོག་མེད། ནང་ལ་མ་ལོག་བྱས་ང་གཞིས་ཀ་རྩེ་ལ་打工 བྱེད་ཀྱི་བསྡད་པ་ཡིན། 打工 བྱེད་ཀྱི་བསྡད་དུས་ཙམ་པ། ང་རང་སོ་སོ་ཟླ་བ་གཉིས་打工 བྱས་བྱས་སྒོར་མོ་7000་ཙམ་ཅིག་བསགས་ཐུབ་བྱུང་། དྲག་པོ་འདུག་དེ་ནས་སྒོར་མོ་7000་ཙམ་བསགས་ཐུབ་བྱུང་ག་དེ་ནས་ནང་མི་གིས་དངུལ་ལས་ཙམ་ཅིག་སྤྲད་བྱས་བྱས། 大一 ང་大一 དང་པོ་འགྲོ་དུས་ཙམ་པ་ངའི་ལག་པའི་སྒང་ལ་ཡ་སྒོར་མོ་1000་ལྷག་ཙམ་འཁྱེར་ཡག་ཡོད། 1000་ལྷག་ཙམ་ཟེར་དུས་དེ་དུས་ག་དུས་བྱས་ན་ཨོ་ཙི་རེད་པ། ཡིན་ནའི་ང་ཨེ་འདྲ་བསམ་བྱུང་། ཨ་མ་1000་ལྷག་ཙམ་དེ་ད་ངས་འདུག་སེ་ཉར་བསྡད་པ་ཡིན་ན་ཐུབ་ཀྱི་རེད་ཨ། དེ་ལས་ང་རང་སོ་སོས་ཚོང་ཅིག་རྒྱབ། དངུལ་གྱིས་དངུལ་བཟོས་བསམ་བྱུང་། 因为 ང་大一 སྐབས་དུས་ཙམ་པ་ང་ཚོ་微什么什么商 就是 སྐད་འཕྲིན་སྒང་ལ་ཚོང་རྒྱག་ཡ་དེ 特别流行 རེད། ང་ཚོ་དེ་དུས་བོད་ལ 特别流行 ནོ་བསམ་བྱུང་། ཨ་མ་མི་ཚོ་ཚོང་རྒྱག་མཁན་ཆོག་ཏུ་འདུག་ང་ལས་ཚོང་ཞིག་རྒྱབ་བསམ་བྱུང་། ཁོ་ནས་དེ་དུས་ང་ལ་སྐད་འཕྲིན་སྒང་ལ་ཨ་ཅག་སྐད་འཕྲིན་སྒང་ལ་ཅ་ལག་བཙོང་མཁན་ཨ་ཅག་ཅིག་གིས་སྐད་འཕྲིན་བསྡོམས་བཞག་ངས་ཨ་ཅག་དེའི་རྩ་ནས་防晒霜 ཅིག་དང་面膜 ཅིག་ཉོས་པ་ཡིན། 军训 ལ་བེད་སྤྱོད་བཏང་ཡ། བེད་སྤྱོད་བཏང་དུས་ཙམ་པ་ཡག་པོ་ཞིག་འདུག་ཁོ་ནས་ངས་ཨ་ཅག་ལ། ཨ་ཅག་འདྲ་སེ་ཨ་ཅག་རང་རྩ་ནས་ཅ་ལག་འཐེན་ཡག་ཡོད་རེད་པས་ལབ་ཡིན། ཡོད་རེད་པས་ལབ་དུས་ཡོད་རེད། ཅ་ལག་འཐེན་ཡག་ཡོད་རེད་ཟེར། ཡོ་ཡོ་ཨ་ཅག་ང་ཅ་ལག་ཅིག་འཐེན་སྙིང་བྲོ་གི། ཚོང་ཞིག་རྒྱག་སྙིང་བྲོ་གི་ལབ་པས་འགྲིག་གི་རེད་ཟེར། ད་དེ་དུས་ག་རེ་རེད་ཅེས་བསམ་པ་ཡིན་ན། ད་ལྟ་ཟེར་དུས་ཙམ་པ། དེ་དུས་གལ་སྲིད་ངས་ཀྱི་防晒霜 དང་འདྲ་འཐེན་པ་ཡིན་ན་གཅིག་བྱས་ན་ཉོ་མཁན་དེ་ལས་མང་ཡོད་ཀྱི་རེད་པ། ཡིན་ནའི་ལས་ངས་ཀྱི་防晒霜 མ་འཐེན་པ་བྱས། ག་རེ་འཐེན་པ་ཡིན། 3000་གི་面膜། ཨ་ནི་面膜 ཡིན་པ་ཡིན་ན་ཁ་ཤས་ཀྱིས་ཉོ་གི་རེད། ཁ་ཤས་ཀྱིས་ཉོ་གི་མ་རེད་པ། འོ་དེ་འདྲ་བྱས་བྱས་ཨ་ནི་ཨ་ཅག་གིས་3000་གི་面膜 དེ་སློབ་གྲྭའི་སྒོ་རྩ་དུ་བསྐྱལ་བཅུག་སློབ་གྲྭའི་སྒོ་རྩ་ནས་ད་ཉལ་ཁང་དུ་ཐག་རིང་པོ་ཨོ་ཙི་རེ་ཅིག་ཡོད་རེད། ད་ང་རང་སོ་སོས་ག་འདྲ་རེ་ཅིག་དབོར་བ་ཡིན་ན། འོ་དེ་འདྲ་བྱས་ཡར་དབོར་བ་ཡིན། ཡར་དབོར། ཨ་ནི་ཁོ་ནས་ཉལ་ཁང་ནང་ལོགས་ལ་ཨེ་འདྲ་རྩིས་བྱས་བཞག་པ་ཡིན་ན་མི་ཁོ་ཆེན་པོ་རེ་ཅིག་ཡོད་རེད། ད་面膜箱子 དེ་ད་སུ་གང་གིས་ཅིག་ལབ་ཀྱི་རེད་བསམ་བྱུང་། ང་ཚོ་西藏大学 ང་དེ་དུས་ཉལ་ཁྲི་སྒང་དང་འོག་སུ་ཡོད་རེད། ང་འོག་དེ་རེད། ཨ་ནི་ངས་ཉལ་ཁྲི་འོག་དེ་ལ་ཏིག་ཆེ་བཞག་པ་ཡིན། ཉལ་ཁྲི་འོག་དེ་ལ་ཏིག་ཆེ་བཞག་པ་ཡིན། 面膜 དེ་གས། ཁྱེད་རང་ཚོ་直播间 ནང་ལོགས་ལ་ཚོང་རྒྱག་འདོད་བྱེད་མགྱོགས། དངུལ་བསགས་འདོད་བྱེད་མགྱོགས་ཡོད་ན་关注 ཞིག་རྒྱབ་ཤོག་ད་ཁོང་ཚོ་ངས་དེ་མི་བསྡུ་གི་ཡོད་ཨ། ཚོང་རྒྱག་མཁན་མི་བསྡུ་གི་ཡོད། ཚོང་རྒྱག་སྟངས་དང་དངུལ་བསགས་སྟངས་ཆ་ཚང་ངས་ཁྱེད་ཚོ་ལབ་གི་རེད། ཁྱེད་རང་ཚོས་ངའི་ལབ་རྒྱུ་ཐབས་ཤེས་ནང་བཞིན་བྱས་པ་ཡིན་ན་ཟླ་བ་གཅིག་ལ་སྡུག་ཤོས་ལས་སྒོར་མོ་3000་བསགས་ཐུབ་པ་ངས་ཁས་ལེན་དགོས། 最少3000། ཁ་ཤས་ཁྲི་1་ཙམ་ཁྲི་2་ཙམ་ཟ་མཁན་འདྲ་ལས་ཡོད་རེད། 最主要看自己 ཡང་སོ་སོས་གས་འདི་བྱས་མ་བྱས་ལས་སུ་འགྲོ་གི་རེད། ཁྱེད་རང་ཚོ་直播间 ནང་ལོགས་ལ་ཚོང་རྒྱག་འདོད་བྱེད་སྐྱོ་དང་དངུལ་བསགས་འདོད་བྱེད་སྐྱོ་ན་关注 ཞིག་རྒྱོབ་ཤོག་ད། འོ་དེ་འདྲ་བྱས་བྱས་ཨ་ནི་ངས་དྲི་བ་དེ་ལ་འདི་བྱས་བཞག་པས། ད་དེ་དུས་ང་ཚོང་ནི་རྒྱག་མྱོང་ཡོད་མ་རེད། ང་ལ་ཉམས་མྱོང་དང་འདྲ་གང་ཅི་ཡོད་མ་རེད། ཨ་མ་ད་ང་ག་སེ་བཙོང་དགོས་ཡིན་ན་བསམ་བྱུང་། 因为 དེ་དུས་འདྲ་བཙོང་མྱོང་ཡོད་མ་རེད་པ། ག་སེ་བཙོང་དགོས་ཡིན་ན་བསམ་བྱུང་། དེ་ནི་ཁོ་ནས་དེ་དུས་ད་དུང་丸子 ཞུ་ཡོད་རེད། ང་ཚོ་大一 ག་ལ་ཡོད་丸子 ཞིག་丸子 ཞིག་8:40 ལ་གྲོལ་གི་རེད། དེ་ནས་ཆུ་ཚོད་10 པ་ལ་གྲྭ་ཕྱིན་རེད། 8:40 ནས་9:40 ཆུ་ཚོད་1 གི་དུས་ཚོད་ཅིག་འདུག་ག་ད་དེའི་ནང་ལོགས་ལ་འདུག་བསམ་བྱུང་། ཨ་མ་西藏大学 བུ་མོ་ཉལ་ཁང་རེ་རེ་བྱས་བཙོང་ག་ཕྱིན་བསམ་བྱུང་། དེ་འདྲ་བསམ་དུས་ཙམ་པ་ངས་མ་ཏ་གཉིས་ནང་ལོགས་ལ་面膜 ཁྱེར། 西藏大学 བུ་མོ་ཉལ་ཁང་རེ་རེ་བྱས་བཙོང་ག་ཕྱིན་མེད། ཕྱིན་ཕྱིན་ཟེར་གི་རེད། ཨ་ཡ་ཕྱིན། 面膜 དེ་ལ་功效 དེ་འདྲ་དེ་འདྲ་ཡོད་རེད། དེ་འདྲ་དེ་འདྲ་ཡོད་རེད། འདི་གཅིག་གཅིག་བྱས་པ་རེད། གཉིས་གཉིས་བྱས་པ་རེད་ཟེར་介绍 བྱས། ཁ་ཤས་ཀྱིས་ཉོ་གི་རེད། ཁ་ཤས་ཀྱིས་ཉོ་གི་མ་རེད། ཁ་ཤས་རྣམ་འགྱུར་ཡག་པོ་ཞེ་ན་ཡོད་རེད། ཁ་ཤས་རྣམ་འགྱུར་སྡུག་པོ་ཞེ་ན་ཡོད་རེད། ཡིན་ནའི་ལས་ངའི་རྣམ་འགྱུར་ཡག་པོ་ཡོད་ནའི་འདྲ། སྡུག་པོ་ཡོད་ནའི་འདྲ། ཉོ་ནའི་འདྲ་མ་ཉོ་ནའི་འདྲ་ནུག་ཟེར་གི་ཡོད། མ་ཉོ་ནའི་གལ་ཡོད་མ་རེད། རང་སོ་སོ་ངའི་སྐད་འཕྲིན་ཅིག་སྡོམ་ད་ཟེར་གི་ཡོད། སྐད་འཕྲིན་སྡོམ་ལ་བཅུག་གི་ཡོད། ཨེ་འདྲ་བསམ་གི་འདུག་ད་ལྟ་མ་ཉོ་ནའི་རྒྱབ་དེ་ཉོ་གི་རེད་ཨ་བསམ། འོ་དེ་འདྲ་བསམ་བྱས། དེ་འདྲ་གི་བསམ་བློ་ཞིག་ཁུར་བྱས་སྐད་འཕྲིན་སྡོམ་ལ་བཅུག་གི་ཡོད། དངོས་འབྲེལ་ཉོ་གི་འདུག་ཁ་ཤས་ཀྱིས་ད་ལྟ་མ་ཉོ་ནའི་རྒྱབ་དེ། རང་སོ་སོའི་面膜 དེ་དོན་དུ་བསྡད་ཡོད་པས་ཟེར་གི། བསྡད་ཡོད་ལབ་རེད་པ། ཨ་ནི་ང་ཉལ་ཁང་དེ་པ་དེ་པ་ཅིག་ཡིན། 5栋 གཅིག་གཅིག་གཅིག་མ་ཡིན། 7栋 གཅིག་གཅིག་གཅིག་མ་ཡིན། ང་ལ་ག་ཚོད་གསུམ་གཅིག་སྐྱེལ་ད་ཟེར་གི་འདུག་ཨ། ཡོ་ཡོ་ཟེར་གི་ཡོད། ཉལ་ཁང་སྒོ་རྩ་དུ་སྐྱེལ་ག་འགྲོ་གི་ཡོད། འོ་དེ་འདྲས་བྱས་བྱས། དང་པོ་དེ། ངས་大学 སྐབས་ལ་ཡ་ཚོང་བརྒྱབ་པ་ཡིན་ཁོང་ཚོ། དང་པོ་དེ་ཚོང་བརྒྱབ། དེ་ནས་གཉིས་པ་དེ་ཡིན་པ་ཡིན་ན་ཨ། ང་ཚོ་大学 གི་ད། 大学 སྐབས་ལ་ཡིན་ན་星期一 ནས 五 དུས་སློབ་ཚན་བྱས། 星期六 དང་天 ངལ་གསོ་རེད། ད་དུང་སེ་བྱས། འདྲ་སེ་ཉལ་ཁང་ནང་ལོགས་ཉལ་བྱས་བསྡད་ན་ཆོ་མི་འདུག་ཨ། ཉལ་བྱས་བསྡད་ན་ཆོ་མི་འདུག་ཙམ་པ་ང་འདྲ་བསམ་བྱུང་། ཨ་མ་ད་འདུག་སེ་ཉལ་བྱས་བསྡད་ན་ཆོ་མི་འདུག་ཨ། དེ་ལས་ང་རང་སོ་སོ་社团 ཅིག་ལ་参加 བྱས་བསམ་བྱུང་། དེ་དུས་ང་ཚོ་西藏大学 ལ་ཡིན་པ་ཡིན་ན་雪莲花社团 ཟེར་མཁན་དེ་སྐད་གྲགས་ཚ་པོ་ཞིག་ནང་རེད། དེ་ལ 面试 བཏང་ག་ཕྱིན་པས། དེའི་གི 民族舞 དང 曲艺社 ལ 面试 བཏང་པ་ཡིན། 民族舞 ཟེར་ན་ཞབས་བྲོ་རྒྱག་མཁན་རེད། 曲艺社 ཟེར་ན་དགོད་བྲའི་གཏམ་གླེང་འཁྲབ་མཁན་རེད། ཨ་ནི་ང་རྒྱབ་དེ་民族舞 གིས་བསྡུས་མི་འདུག་曲艺社 གིས་བསྡུས་ཤག་འོ་དེ་འདྲ་བྱས་བྱས་ང་རྒྱབ་དེ། དགོད་བྲའི་གཏམ་གླེང་འཁྲབ་མཁན་ཆགས་པ་རེད། ཨ་ནི་星期五 རྟག་པར་རེ་བཞིན་ང་ཚོ་ས་ཆ་ག་ས་ག་ལ་ཡ་དགོད་བྲའི་གཏམ་གླེང་འཁྲབ་ག་འགྲོ་དགོས་རེད། དེ་ནས་星期六 རྟག་པར་རེ་བཞིན་ང་ཚོ 排练 བྱས་དགོད་བྲའི་གཏམ་གླེང་སྦྱང་ག་འགྲོ་དགོས་རེད། འོ་དེ་འདྲ་ཟིག་ཡིན་དུས་ངའི་གཟའ་མཇུག་གི་འཚོ་བ་དེ་ད་ཕུན་སུམ་ཚོགས་པོ་རེ་ཅིག་བྱུང་སོང་ག་དེ་ནས་གསུམ་པ་དེ་ཡིན་པ་ཡིན་ན་ང་大学 སྐབས་ལ་ད་དགུན་ཁའི་གུང་སེང་དང་དབྱར་ཁའི་གུང་སེང་དང་དེ་པ་ནང་ལ་ཞེ་ན་ལོག་གི་མེད། 打工 བྱེད་ག་འགྲོ་གི་ཡོད། 下学期 སོ་སོ་བེད་སྤྱོད་བཏང་ཡག་གི་དངུལ་སོ་སོས་བསགས་ཀྱི་ཡོད། དངོས་འབྲེལ་ངས་ཁོ་ཁྲ་མེད་ཨ། ང་ཡང་མིན་ན་གཞིས་ཀ་རྩེ། ཡང་མིན་ན་ལྷ་ས་དེ་པ་打工 བྱས་བསྡད་ཀྱི་ཡོད། 打工 བྱས་བསྡད་དུས་ཙམ་པ། ཨ་ནི། 下学期 སོ་སོ་བེད་སྤྱོད་བཏང་ཡག་གི་དངུལ་ཆ་ཚང་ང་རང་སོ་སོས་བསགས་ཐུབ་ཀྱི་འདུག་ག་སྐབས་རེ་ང་ཚོ་དགུན་ཁའི་གུང་སེང་སོགས་འདྲ་ཡིན་ན། གུང་སེང་རིང་པོ་ཞིག་གནང་ཡོད་དུས་ཙམ་པ། འདི་དུས་ད་དུང་ངས་ཚོང་རྒྱབ། 打工 ལས་བྱས་བྱས་བྱས་དངུལ་ཨོ་ཙི་ར་བསགས་ཐུབ་ཀྱི། ཨ་ནི་ངས་ནང་མི་ལ་དངུལ་འདྲ་ལོ་གསར་དང་འདྲ་བཏང་དུས་ཙམ་པ་ནང་མི་ལ་དངུལ་ལས་ལས་སྤྲད་ཀྱི་ཡོད། ཨོ་ཁེ། ཁྱེད་རང་ཚོ་直播间 ནང་ལོགས་ལ་གསར་པ་ཚང་ཀྱོག་ཡོད་པ་ཡིན་ན། 直播间 ནང་ལོགས་ལ་ཚོང་རྒྱག་འདོད་བྱེད་ཀྱོག་དངུལ་བསགས་འདོད་བྱེད་ཀྱོག་ཡོད་ན་关注 ཞིག་རྒྱོབ་ཤོག་ཨ། ཁོང་ཚོ་ངས་དེ་ཚོང་རྒྱག་མཁན་མི་འདུག་ཡོད། 我现在是可以说是当老板吧，自己当老板，生意做得也挺好的，生意做得也挺好的。现在，ཟླ་བ་གཅིག་ལ་ཟླ་བ་རེ་ལ་ཁྲི་ཁ་ཤས་ཙམ་བསགས་ཐུབ་ཀྱི་འདུག་ཟླ་བ་རེ་ལ་ཁྲི་ཁ་ཤས་ཁ་ཤས་བསགས་ཐུབ་ཀྱི་ཁོང་ཚོ། ང་རས་ལས་ཀ་ལས་རྒྱག་གི་ཡོད། 所以我现在是做生意的。所以 ཁྱེད་ཚོ་直播间 ནང་ལོགས་ལ་ཚོང་རྒྱག་འདོད་བྱེད་ཀྱོག་དང་དངུལ་བསགས་འདོད་བྱེད་ཀྱོག་ཡོད་ན་ངས་སྡུག་གི་ཡོད་ཨ། ཁྱེད་རང་ཚོ་དངོས་འབྲེལ་ཚོང་རྒྱག་འདོད་བྱེད་དངུལ་བསགས་འདོད་བྱེད་ཀྱོག་ཡིན་ན་ངའི་直播 དེ་མགོ་ནས་རྐུབ་ཏུ་ལྟོས་ཤོག་ད། ལས་ཙི་ནས་ང་下播 བྱེད་ལ་ག་ལ་ཁ་ཐུག་直播间 ནས་མི་སྡུག་གི་ཡིན་ད། ཚོང་རྒྱག་མཁན་མི་སྡུག་གི་ཡོད། དགེ་ཕྲུག་སྡུག་གི་ཡོད་ཨ། ད་ལྟ་ངའི་བ་ལ་དགེ་ཕྲུག་མང་པོ་ཞིག་འཚོ་བ་ལ་འགྱུར་ལྡོག་བྱུང་བ་རེད། ངས་དངོས་འབྲེལ་ཁ་གྲགས་མེད། ཉི་མ་ཁ་ཤས་ང་ཆ་ལ་ངོ་ཤེས་དུས་ཙམ་པ། འདྲ་ཟེར། ལག་པའི་སྒང་ལ་སྒོར་མོ་སྟོང་ཕྲག་ཁ་ཤས་ལས་སྡོད་ཡ་མེད་རྒྱུ་འདྲ། ད་ལྟ་ཁྲི་བཅུ་གྲངས་ཁྲི་20 ཁྲི་30 ཁྲི་50 ཚོ་བསྟན་ཡ་ཡོད་རྒྱུ་འདྲ་ཆོག་ཏུ་བཟོས་བཞག་ཡོད། ངས་དངོས་འབྲེལ་ངས་ཁ་གྲགས་འདྲ་མེད་ཨ། ཁ་ཤས་ངས་ང་ཆ་ལ་ཚོང་རྒྱབ་བྱས་ལོ་2 ཕྱིན་རྒྱུ་དེ་ཚོ་ད་ལྟ་ལག་པའི་སྒང་ལ་最多 ངའི་བ་དེ་ཁྲི་80 འདོན་ཡ་ཡོད་རྒྱུ་བུ་མོ་གཅིག་ཡོད་རེད། ཁྲི་50 འདོན་ཡ་ཡོད་རྒྱུ་དང་ཁྲི་20 30 འདོན་ཡ་ཡོད་རྒྱུ་ཆོག་ཏུ་ཡོད། 能自己工作边在可以。ཁྱེད་ཚོ་འདྲ་སེ་སོ་སོ་ལས་ཀ་ཚོང་རྒྱག་གི་ཐུས། ལས་ཀ་འགྲོ་གི་འགྲོ་གི་ཞོར་ལ་ཚོང་རྒྱག་ཡ་ཡོད་རེད། 点赞 དེ་མུ་མཐུད་点 ད་ཁོང་ཚོ། 点赞 50000 ལ་སླེབས་སོང་ན་ངས་直播 ཅན་ནས་བུ་མོ་ལྔ་བདམས་བྱས་བུ་མོ་རེ་ལ་མགོ་བཀྲུ་ཡག་འདྲ་རེད་དེ་གོ། མགོ་བཀྲུ་ཡག་ལི་མེ་འདྲ་བྱས་包装འདི་འདྲ་རེད། ང་རང་སོ་སོ་ད་ལྟ་བཙོང་ཡག་牌子འདི་རེད། 但是ཁྱེད་ཚོ་点赞འདི་ཤུགས་རྒྱག་གི་མི་འདུག་ཁྱེད་ཚོ洗头膏不要吗？洗头膏མོ་བས། འོ་དེ་འདྲས་བྱས་ད་ག་འདྲ་大学སྐབས་ལ་ཡང་ང་རང་སོ་སོའི་འཚོ་བ་དེ་ཕུན་སུམ་ཚོགས་པོ་རེ་ཅིག་བྱུང་། ཁོང་ཚོ་ཕུན་སུམ་ཚོགས་པོ་རེ་ཅིག་བྱུང་། ཁོ་ནས་འདུག་སེ་བྱས་བྱས། ང་སྔོན་མ་ནས་བྱས་抖音拍ཡ་ལ་དགའ་པོ་ཡོད། 就是སྔོན་མ高中ནས་བྱས་抖音拍ཡ་ལ་དགའ་པོ་ཡོད་དུས་ཙམ་པ་ངས་抖音拍拍拍拍拍བྱས་བྱས། 大二གི上学季རེ་ཅིག་ཡིན་པ་ཡོད། ང་抖音སྒང་ལ་ཡ་ལེགས་ཙི་ཅིག་火བྱས་པ་རེད། 就是小火了一点点། ལེགས་ཙི་ཅིག་火བྱེད་དུས་ཙམ་པ་ཨ་ནི་སོ་སོ་ཚོང་ཅིག་རྒྱག་དགོས་ཡོད་ནའི་འདྲ། ལས་ཀ་ག་འདྲས་ཅིག་བྱེད་དགོས་ཡོད་ནའི་抖音སྒང་ལ粉丝ཡོད་པ་དང་མེད་པ་ཟེར་མཁན་དེ་འདྲ་ས་ཁོ་རང་མི་འདུག་ག 粉丝ཟེར་ཡོད་ན་ཨ་ལ་粉丝གིས་རང་ལ་ཡ་支持བྱས་བྱས། འདུག་སེ་བྱས་ལས་ཀ་ག་འདྲས་ཅིག་བྱས་ནའི་ལས་བྱེད་བསྡད་ཡོད་རེད་བ། འདུག་སེ་བྱས་བྱས་ངའི་粉丝10000ཡན་དག་བྱུང་བྱས་ང་抖音སྒང་ལ་ཚོང་བརྒྱབ་པ་རེད། ཚོང་བརྒྱབ། སོ་སོའི་འགྲོ་སོང་བཏང་ཡག་གི་དངུལ་ཆ་ཚང་ང་རང་སོ་སོས་བསགས་རྒྱུ་ཡིན། 大学སྐབས་ལ། དེ་ནས་འདུག་སེ་འདུག་སེ་འདུག་སེ་བྱས་ཚོང་ཡག་པོ་རེ་ཅིག་བྱུང་། ཁོ་ནས་大四ཙམ་སླེབས་སོང་། 大四ལ་སླེབས་དུས་ཙམ་པ་ངས་དེ་དུས་ཤ་སྐམ་པོ་རེ་ཅིག་བཙོང་། དེ་དུས་ང་ཚོང་ཡག་ག་གྲས་དེ་རེད། ཤ་སྐམ་པོ་རེ་ཅིག་བཙོང་། 防晒霜རེ་ཅིག་བཙོང་། 散粉རེ་ཅིག་བཙོང་། 气垫རེ་ཅིག་བཙོང་། 口红རེ་ཅིག་བཙོང་བྱས་བྱས། ངའི་ལག་པའི་སྒང་ལ་ཡ་ཁེ་བཟང་སྒོར་མོ་50000དེ་ཡང་ཡོད། 50000ཟེར་དུས་ཨོ་ཙི་རེད་པ། 50000། དེ་དུས་ང་ཨེ་འདྲ་བསམ་བྱུང་། ཨ་མ་ད་50000དེ་ངས་འདུག་སེ་ཉར་བསྡད་པ་ཡིན་ན་ཐུག་གི་རེད་ཨ། དེ་ལས་ང་རང་སོ་སོས་ཚོང་ཅིག་བརྒྱབ། དངུལ་གྱིས་དངུལ་བཟོས་བསམ་བྱུང་། འོ་དེ་འདྲས་སེ་བསམ་དུས་ཙམ་པ་ཨ་ནི་ངས་ག་རེ་བྱས་པ་རེད་ཟེར་ན། ལྷ་ས་དེ་ཚོང་ཁང་ཅིག་བཙུགས་རྩིས་བྱས་པ་རེད། 因为ད་ང་སྔོན་མ་ནས་བྱས་ང་རང་སོ་སོ་ཕུགས་བསམ་ཅིག་ཡོད་ཨ། ཚོང་ཁང་བཙུགས་ཡ་ཕུགས་བསམ་ཅིག་ཡོད། ཨ་འདྲ་སེ་ཡོད་དུས་ཙམ་པ། ངས་ལྷ་ས་དེ་ཚོང་50000དེ་ཚོང་ཁང་ཞིག་བཙུགས་བསམ་བྱུང་། དེ་ནས་ཁོ་ནས་ཚོང་ཁང་租房ལྟ་ག་ཕྱིན་པ་རེད། 门面租房ལྟ་ག་འགྲོ་དུས་ཙམ་པ་ག་ས་ག་ལ་ལྟ་ག་ཕྱིན་མིན། ང་ཚོ་ལྷ་ས་དེ་བ་租房ལྟ་ག་འགྲོ་དུས་ཁ་ཤས་ནི 平方100ཙམ་བྱེད་རྒྱུ་འདྲ་ཡོད་ན། 租房平方རེ་ལ་སྒོར་མོ་200་200ཡིན་ཟེར་གི། ཨེ་འདྲ་སེ་ལབ་དུས་ཙམ་པ། 房租ཁོ་རང་20000བྱེད་རྒྱུ་འདྲ་འདུག་ང་དངོས་འབྲེལ太夸张了བསམ་བྱུང་། དེ་ནས་ཁ་ཤས་ནི་ཡང་ཨེ་འདྲ་སེ་ས་ཆ་ཡག་པོ་མི་འདུག་འོ་དེ་འདྲ་སེ་བྱས་བྱས་ངས་ཀྱི་གཟའ་འཁོར་གཅིག་ཙམ་ཞིག་ལྟ་ག་ཕྱིན་མེད་འགྲོ། 租房ག་ས་ག་ལ་ལྟ་ག་ཕྱིན། དེ་དུས་ད་ང་ཉི་མས་ཞེད་སྣང་ཚ་བྱུང་ཨ། 租房ག་ས་ག་ལ་ལྟ་ག་འགྲོ་དུས་ཙམ་པ། མཐའ་མ་དེ་ནག་ཅན་ཀྲུང་ལུགས། ནག་ཅན་ཀྲུང་ལུགས་ཕ་གིར་ང་ལ་租房ཅིག་རྙེད་བྱུང་། 租房དེ་ད་ཁང་པ་དེ་གྲུ་བཞི་ཏག་ཏག་བྱས། ཁང་པའི་བཟོ་ལྟ་ལས་ཡག་པོ། 房租ལས་འཚམ་པོ། 房租སྒོར་མོ་4000རེད་ཤག 4000ཟེར་ན་ད་还行吧。འོ་དེ་འདྲ་བྱས། 房租སྒོར་མོ་4000རེད་ཤག་འོ་དེ་ཚོང་ཁང་དེ་དེ་རུ་བཙུགས་རྩིས་བྱས་པ་རེད། དེ་ནས་ཁོ་ནས་房东དེ་ཡིས་ཨེ་འདྲ་ཟེར། ཚོང་ཁང་དེ་ད་ལྟ་ལྟ་ཉན་ཆོག་ཏུ་འདུག་རང་སོ་སོ་ཨེ་འདྲ་ཟེར་མགྱོགས་པོ་མ་བྱས་པ་ཡིན་ན་མི་གཞན་པ་གིས་གོ་ཟེར་གྱི་འདུག་ཟེར། གང་ལྟར་就挺抢手的意思。ཨ་ནི་ཡིན་ནའི་ལས་མདུན་གྱི་ངའི་གི་དེ་དེ་རྒྱ་མི་ཞིག་བསྡད་པ་རེད། དེ་ཨེ་འདྲ་ཟེར་བྱས་房租རག་མ་བྱུང་ཟེར། 房租རག་མ་བྱུང་། ད་རང་སོ་སོ་བུ་མོ་རང་བཙུགས་ཡག་གཏན་འཁེལ་ཡིན་པ་ཡིན་ན་房租ལོ་གཅིག་ལ་ཐེངས་མ་གཅིག་交བྱེད་དགོས་རེད་ཟེར། དེ་ནས་押金སྒོར་མོ་10000བཞག་དགོས་རེད་ཟེར། ཨ་ནི། ཁྱེད་ཚོ་གྲོས་བྱེད་ཨ། གྲངས་བྱེད་ཨ། 房租ཟླ་བ་གཅིག་ལ་སྒོར་མོ་4000རེད། 4000བསྒྱུར། ག་ཚོད་རེད། ཟླ་བ་ལོ་གཅིག་ཟེར་དུས་ཙམ་པ། 14800སྤྲད་དགོས་འདུག 房租། དེ་ནས་押金སྒོར་མོ་10000བཞག་ཤོག་ཟེར། ཨ་འདྲ་ཟེར་དུས་ཙམ་པ་ང་། 房租ཁོ་རང་རང་15800སྤྲད་དགོས་འདུག་དེ་ནས་ཁང་པ་དེ 装修བྱེད་དགོས་རེད་པ། ཁང་པ་དེ་刚开始租བྱེད་དུས་ཙམ་པ་ད་不怎么好། ཡག་པོ་འདྲ་མི་འདུག་བྱས་ཙང་ཐོག་བྱས། 地板བྱས། གྱང་བྱས། སྒོ་བྱས། 牌子བྱས། ཆ་ཚང་བཟོ་བཅོས་བརྒྱབ་པ་རེད། ཆ་ཚང་བཟོ་བཅོས་བརྒྱབ་དུས་ཙམ་པ། སྒོར་མོ་50000གིས་འདང་ཡག་ག་པར་ཡོད་རེད། ངའི་ལག་པའི་སྒང་ལ་སྒོར་མོ་50000མ་ཞིག་ཡོད་མ་རེད། 50000གིས་房租ཡང་འདང་གི་མི་འདུག་ག་装修བྱེད་ཡག་འདང་ཡག་ཁོ་རང་ཡོད་མ་རེད། ད་འདུག་སེ་ལབ་རེད། ཚོང་ཁང་བཙུགས་ཡག་ད་འདི་གའི་གཏན་འཁེལ་ཚར་བ་རེད། ད་ངས་ཀྱི་དངུལ་གཡར་གྱི་ལབ་རེད། དངུལ་གཡར་གྱི་ག་འདྲ་བརྒྱབ་སྟེ་ཚོང་ཁང་དེ་ཡག་པོ་བྱུང་ན་དངུལ་ཚུར་ལོག་ཡོང་གི་རེད་པ། དངུལ་གཡར་མཁན་ཡིན་ལབ་རེད། དེ་དུས་ཙམ་པ་དངུལ་གཡར་དུས་ཙམ་པ་དངུལ་མི་ཡག་པོ་འདྲ་གཡར་མཁན་ཡོད་མ་རེད་པ། ག་རེ་གཡར་བ་རེད་ཟེར་ན། 高什么什么，利什么什么，贷什么什么。ང་ཚོ་སྐྱེད་ཀ་མཐོ་པོ་སྤྲད་ཡག་འདྲ་མི་འདུག་གས། འོ་དེ་འདྲ་10000གཡར་བ་རེད། ང་རང་སོ་སོའི་50000བསྡོམས་ཅོག་གཞན་པ་གཅིག་རྩ་ནས་10000ཅིག་གཡར། བསྡོམས་པས་15000གིས་ལྷ་ས་དེ་ཚོང་ཁང་བཙུགས་པ་རེད། ཚོང་ཁང་ད་ཚོང་ཁང་དེ་ལ་མ་རྩ་ཟེར་དགོས་རེད་པས། འགྲོ་སོང་ཟེར་དགོས་རེད་པས། 15000ཕྱིན་པ་རེད། དེ་ནས་ཚོང་ཁང་དེ་ཁ་ཡས་བྱས་པ་རེད། གལ་སྲིད་ཁྱེད་རང་ཚོ་2022གི་ངའི་粉丝ཡོད་པ་ཡིན་ན་ཁྱེད་ཚོ་ཧ་གོ་གི་རེད། ངས་ཚོང་ཁང་ཁ་ཡས་བྱེད་དུས་视频བསྐུར་མྱོང་ཡོད། དེ་དུས་ཙམ་པ་མང་པོ་ཅིག་ཁ་བཏགས་གཡོག་ག་སླེབས་པ་རེད། ངའི་ངོ་ཤེས་པ་ད་ནི་ངོ་ཕྱོགས་གཏོགས་ཅིག་ཁ་བཏགས་གཡོག་ག་སླེབས་པ་རེད། འོ་དེ་འདྲ་བྱས་ཚོང་ཁང་དེ་ཁ་ཡས་བྱས་པ་རེད། ཁ་ཡས་བྱེད་དུས་ཙམ་པ་ད་ང་རང་སོ་སོས་ཀྱི་ བསམ་པ་ནང་བཞིན་གྱི་ཚོང་དེ་འདྲའི་རང་བྱུང་མ་སོང་ཁོང་ཚོ། ད་ལྟ་འགྱོད་པ་སྐྱེ་གི་འདུག་ཨ་ཡ་དེ་དུས་གལ་སྲིད་ངས་དགོང་ཁ་མང་ཙམ་བརྒྱབ་ཡོད་ན་གཅིག་བྱས་ན་ཚོང་དེ་ལས་ཡག་ག་བྱུང་མེད་འགྲོ་བསམ་གྱི་འདུག་ག་ད་འགྱོད་པ་དེ་སྐྱེ་ནས་ལས་ཆོག་པ་མ་རེད་པ། 其实 ཚོང་ཁང་འདི། 位置 དེ་ལས་ད་怎么说嘛། ཡག་པོ་ཡོད་རེད་ཟེར་ན་ཡག་པོ་མི་འགྱོ་སོ། ཡང་ཡག་པོ་ཡོད་མ་རེད་ཟེར་ལ་ལས་དེ་ལ་མི་འགྲོ་མཁན་ཆོག་ཏོ་ཡོད་རེད། དེ་ནས་གསུམ་པ་དེ་ཡིན་ན་ག་ནང་ཚོང་ཁང་གི་ཅ་ལག་བཙོང་ཡག་དེ་ཚོ་གོང་མཐོ་དྲགས་མེད་འགྲོ། ཚོང་ཁང་ནང་འཚང་མཁན་ཆོག་ཏོ་འདུག་རེད་ཆེ། བུ་མོ་དེ་ག་ཚོད་རེད་ཟེར་འདུག་དེ་298རེད་ལབ་པ། ཨ་མ་གོང་མཐོ་ལ་ཟེར་འགྲོ་གི་འདུག་བུ་མོ་དེ་ག་ཚོད་རེད་ཟེར་འདུག་དེ་99རེད་ལབ་པ། གོང་མཐོ་དྲགས་ཤག་ཟེར་འགྲོ་གི་འདུག་མང་ཆེ་གིས་བཅུ་ཚོ་འཚང་པ་ཡིན་ན་ཅིའི་成交བྱེད་ཀྱི་མི་འདུག་སྐབས་རེ། འོ་དེ་འདྲས་བྱས་成交概率特别的小། དེ་འདྲས་བྱས་བྱས་ཚོང་ཁང་འདི་ཚོང་ཡག་པོ་ཞེ་ན་བྱུང་ཡོད་མ་རེད་དེ། མུ་མཐུད་开བྱས་བཞག་པ་རེད། མུ་མཐུད་开བྱས་བཞག་དེ་དུས་ལ། དེ་དུས་མུ་མཐུད开བྱས་བཞག་དེ་ནས་ཁོ་ནས་大四གི上学期ཚར་བྱས་ང་ཚོ་དགུན་ཁའི་གུང་སེང་ཅིག་མེད་པས། འོ་དེ་སླེབས་པ་རེད། དགུན་ཁའི་གུང་སེང་དེ་སླེབས་དུས་ཙམ་པ་大四下学期ལ་ཡ་ང་事业单位ཡིག་ཚད་བཏང་དགོས་རེད། 因为ངའི专业ཡག་པོ་ཡོད་རེད། ངའི专业དགེ་རྒན་རེད། ཁོང་ཚོ数学དགེ་རྒན་ཡིན་དུས་ཙམ་པ་专业ཡག་པོ་ཡོད་དུས་ང་འདྲ་བསམ་བྱུང་། ཨ་མ་ད་ཚོང་འདི་ད་ཡག་པོ་ཞེ་ན་མ་བྱུང་ན་ངས备考ཡག་པོ་བྱས། ང་རྒྱབ་དེ་事业单位ཡིག་ཚད་ལོན་བྱས་正式工ཅིག་ཆགས་རོགས་བྱས་ན་བསམ་བྱུང་། དེ་འདྲས་སུ་བསམ་དུས་ཙམ་པ་སྤྱི་ཟླ་དང་པོའི་ནང་ལོགས་ལ་ཡང་ངས培训ཅིག་ལ报བྱས་培训ཟླ་བ་གཅིག་ཕྱིན་པ་ཡིན། དེ་ནས་སྤྱི་ཟླ་དང་པོ་ནས་བྱས་བྱས་ངས备考བྱས་པ་ཡིན། སྤྱི་ཟླ་དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། ཟླ་བ་ལྔ备考བྱས་པ་ཡིན། 因为ང་ཚོ备考ཟེར་འདྲ་དང་ཚོང་ཟེར་འདྲ་ཆ་ལ་ཡོང་གི་མི་འདུག་ག་བློ་གཅིག་སེམས་གཅིག་གིས备考བྱས་པ་ཡིན། ཡིག་ཚད་དེ་ལོན་རོགས་བྱས་ན་བསམ་བྱུང་། སྤྱི་ཟླ་དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ། ཟླ་བ་ལྔ备考བྱས། སྤྱི་ཟླ་དྲུག་པའི་ནང་ལོགས་ལ་ཡ་事业单位ཡིག་ཚད་བཏང་པ་རེད། 事业单位ཡིག་ཚད་བཏང་དུས་ཙམ་པ་ང་ལོན་ཡོད་མ་རེད། ང་事业单位ཡིག་ཚད་ལོན་ཡོད་མ་རེད། ཞེད་སྣང་སྐྱོ་བྱུང་། དངོས་འབྲེལ་སྐྱོ་མ་བྱུང་ཟེར་ན་ཧམ་པ་རེད། རྒྱུ་མཚན་ག་རེ་ཟེར་ན། ང་ཚོའི་གི་ད་ང་ཚོའི数学班ཟེར་གི་རེད་པ། ང་ཚོའི数学班ནང་ལོགས་ཡིན་པ་ཡིན་ན། ཕྱེད་ཀ་རྒྱ་མི་རེད། རྒྱ་མི་དེ་ཚོ་མང་ཆེ研究生བཏང་གི་འདུག་ག་དེ་ནས་བོད་རིགས་མང་པོ་ཞེ་ན་ཡོད་མ་རེད། བོད་རིགས། དེ་ནས་བོད་རིགས་བདུན་ཙམ་ཅིག་ནག་ཆུ་རེད། ནག་ཆུ་དེ་གའི་སྟེང་ཤང་རེད། ང་ཚོའི་འཛིན་གྲྭའི་ནག་ཆུ་དེ་གའི་སྟེང་ཤང་རེད། ཁ་ཐུག་རྒྱལ་ཁབ་ཀྱི་ཡ་ནས་མ་ལས་ཀ་སྤྲད་པ་རེད། དེ་ནས་ང་ཚོ་ལྷག་མ་བོད་རིགས་སྤུ་གུ་15ཙམ་ཅིག་མེད་འགྲོ་ཕལ་ཆེར། 15ཙམ་ནས་མང་ཆེ་ལོན་པ་རེད་ད། 好多都考上了། ང་ལོན་ཡོད་མ་རེད། ཁ་ཤས་ཅིག་ལོན་ཡོད་མ་རེད། ད་ང་ཚོ་ཁ་ཤས་ཅིག་ལོན་ཡོད་མ་རེད། དེའི་ནང་ལོགས་ནས་གཅིག་ང་རེད། མང་ཆེ་མི་ཚོ་མང་ཆེ་དེང་སང་ག་རེ་ག་རེ་中学གི་དགེ་རྒན། ག་རེ་ག་རེ高中དགེ་རྒན་ཟེར་ནས་མི་ཚོ་ཆ་ཚང་དགེ་རྒན་ཆགས་འདུག་ག་ང་ལོན་ཡོད་མ་རེད། འོ་དེ་འདྲ་བྱས་བྱས། དང་པོ་དེ་ད་ང་打击དང་པོ་དེ་ག་རེ་རེད་ཟེར་ན། ང་事业单位ཡིག་ཚད་ལོན་ཡོད་མ་རེད། དེ་ངའི་打击དང་པོ་དེ་རེད། 其实སྐྱོ་མ་བྱུང་ཟེར་ན་ཧམ་པ་རེད། 因为ངས་ཀྱི་ཟླ་བ་ལྔ་ཙམ备考བྱས། ང་ཚོ་དེ་དུས་备考བྱེད་ཡ图书馆དང་ང་ཚོ་ཆ་རེད། མི་ཚོ་ཁ་ཤས་སོ་སོ་བསྟུད་མེད་དེ་ཉིན་དེ་འདྲ་ལོན་འདུག་ཨ། སོ་སོ་ལོན་མི་དུས་ཙམ་པ་ཞེད་སྣང་སྐྱོ་བྱུང་། གཅིག་ངུས་པ་ཡིན། གཅིག་ངུས་པ་ཡིན། ཁྱེད་ཚོ་直播间ནང་ལོགས་ལ་ཚོང་རྒྱག་འདོད་བྱེད་སྐྱོ་དང་དངུལ་བསགས་འདོད་བྱེད་སྐྱོ་ཡོད་ན་ང་ལ关注ཞིག་རྒྱོབ། ཁོང་ཚོ་ཨང་ཚེ་རིང་ང་ཚོ་同届མ་རེད། ཨང་ཚེ་རིང་比我大两届，就昂次人比我大两届，我大一的时候他们大三吧，那个时候好像。关注ཞིག་རྒྱོབ་དང་། ཁོང་ཚོ་直播间ནང་ལོགས་ལ་ཚོང་རྒྱག་འདོད་བྱེད་སྐྱོ་དངུལ་བསགས་འདོད་བྱེད་སྐྱོ་ཡོད་ན་关注ཞིག་རྒྱོབ་དང་། ངས་ཁྱེད་ཚོ་ལ་ཡ་ཚོང་རྒྱག་སྟངས་དང་དངུལ་བསགས་སྟངས་བསླབ་ཀྱི་ཡོད་ཨ། ང་རང་སོ་སོས་ཤེས་པ་དེ་ཚོ་ཆ་ཚང་བསླབ་ཀྱི་ཡོད། ང་ད་ལྟ་ཡིན་པ་ཡིན་ན་ངས་夸张མེད། ང་རང་སོ་སོས་དཀའ་ལས་རྒྱག་གི་ཡོད་ལ། ཟླ་བ་གཅིག་ལ་50000ཙམ་སྡུག་ཤོས་ལས་བསགས་ཀྱི་ཡོད། ང་རང་སོ་སོས་དཀའ་ལས་རྒྱབ་བྱས། ཨ་ནི་ཁྱེད་ཚོ་ལས་ངས་ཀྱི་བསླབ་སྐྱོ་ནང་བཞིན་བྱས་པ་ཡིན་ན་也不会差། སྐྱོ་པོ་ཞེ་པོ་འདྲ་ཆགས་ཀྱི་མ་རེད། སྐྱོ་པོ་ཞེ་པོ་འདྲ་གས་ཆགས་ཀྱི་མ་རེད་ཨ། ཚོང་རྒྱག་འདོད་བྱེད་སྐྱོ་དངུལ་བསགས་འདོད་བྱེད་སྐྱོ་ཡོད་ན་关注རྒྱོབ་དང་། ཨོ་ཡ། ཨོ་ཁེ་ཨོ་ཁེ་ཨོ་ཁེ། འོ་དེ་འདྲ་བྱས་དང་པོ་དེ་ང་事业单位ཡིག་ཚད་ལོན་ཡོད་མ་རེད། འདི་ངའི་打击དང་པོ་དེ་རེད། 这是第一个打击，我事业单位没有考上。དེ་ནས་打击གཉིས་པ་དེ་ག་རེ་རེད་ཟེར་ན། སྔོན་མ་ད་གིན་ངས་ཀྱི་ཚོང་ཁང་བཙུགས་སོང་ཨ། ཁོང་ཚོ། ཚོང་ཁང་འདི་རྐུབ་རྡིབ་པ་རེད། ཚོང་ཁང་འདི་རྐུབ་རྡིབ། ཨ་ལ་房租都赚不到། ཁོ་ཚོ་ཁོ་ཨ་ལ་ཚོང་ཁང་འདི་开བྱས་བྱས་房租སྒོར་མོ་4000དེ赚不到། ཨ་ནི་གཞན་པ་ཨ་ལ་ཁེ་བཟང་དང་གཡུག་ཤོག་ཨ་ནི་གཡུག་བཞག་རྒྱུ་ག་རེད། གཡུག་བཞག་དུས་ཙམ་པ་ཚོང་ཁང་རྐུབ་རྡིབ་པ་རེད་པ། རྐུབ་རྡིབ་བྱས་བུ་ལོན་སྒོར་མོ་ཁྲི་10་ཆགས་པ་རེད། བུ་ལོན་སྒོར་མོ་ཁྲི་10་དེ་ག་འདྲས་ཆགས་པ་རེད་ཟེར་ན། མདུན་ལ་ཡ་ཚོང་ཁང་འདི་བཙུགས་དུས་ང་རང་སོ་སོའི་50000ཡོད་རེད། 50000དེ་ད་རྡོག་ཆུང་རེད། ཅོ་གཞན་པ་གཅིག་ཟེར་ནས་ཁྲི་10་ཡ་སྐྱོ་དེ་བུ་ལོན་ཆགས་པ་རེད། 打击དང་པོ་事业单位ཡིག་ཚད་མ་ལོན་པ། 打击གཉིས་པ་ཚོང་ཁང་རྐུབ་རྡིབ་བུ་ལོན་སྒོར་མོ་ཁྲི་10། 打击གསུམ་པ་དེ་ག་རེ་རེད་ཟེར་ན། སྔོན་མ་大学སྐབས་ལ་ཁྱེད་རང་ཚོ་ང་ངོ་ཤེས་མྱོང་ཡོད་རྒྱུ་འདྲ་ཡིན་ན། ང་སྔོན་མ་大学སྐབས་ལ་ཡ་ངས直播带货བྱས། ཅ་ལག་ཡག་པོ་ཞེ་ན་བཙོང་གི་ཡོད། 直播带货བྱེད་ཐེངས་གཅིག་ལ་ངས་སྡུག་ཤོས་ལས་单子100ཙམ་འདྲ་བཙོང་གི་ཡོད། དངོས་འབྲེལ། ད་ཡིན་ནའི་ལས་大学毕业བྱས་བྱས་ང་直播带货བྱས་ཅ་ལག་བཙོང་ཐུབ་ཀྱི་མི་འདུག་ ག་རེ་ཡིན་ན། གཅིག་བྱས་ན་ངས་ཀྱི་备考བྱེད་དུས་ངས་ཟ་ཁང་ང་备考ཟླ་བ་5བྱེད་དུས་ངས་ཚོང་ཆ་ཚང་གཡུག་བཞག་པ་ཡིན། འབྲི་ཕོར་ཆ་ཚང་གཡུག་བཞག་པ་ཡིན། འོ་དེ་འདྲ་བྱེད་དུས་ཙམ་པ་ངའི་客户ཆ་ཚང་མི་གཞན་པ་ལ་ཤོར་ཚར་བ་འདྲ། ཡང་མེད་ན་2023ནས་བྱས་བྱས་འབྲི་ཕོར带货དེ་དཀའ་ལས་ཚ་ལ་ཕྱིན་པ་འདྲ། ཡང་མེད་ན་ང་རང་སོ་སོའི་心态出问题了། 因为སོ་སོ་ད་着急嘛། བུ་ལོན་དེ་སྤྲད་ཡག་着急ཡོད་དུས་ཙམ་པ། མི་ཟེར་མཁན་འདྲ་རེད་འདུག་ག་ག་རེ་བྱུང་ན་བསམ་ནས་ལས་མ་བྱུང་པའི་བཟོ་འདྲ་བྱེད་ཀྱི་མི་འདུག་གས། འོ་དེ་འདྲ་ཡིན་ན་ད་ག་རེ་ཡིན་ན། འབྲི་ཕོར་带货བྱས་ཅ་ལག་བཙོང་ཐུབ་ཀྱི་མི་འདུག་ད་ཡིན་ན་ཚར་སོང་བསམ་བྱུང་། དངོས་འབྲེལ་ཁག་ཆེ་ཁོ་ན་བསམ་བྱུང་། བསམ་བློ་ཅིག་བཏང་པ་ཡིན། ཁོང་ཚོ་བསམ་བློ་ཅིག་བཏང་བྱས་ཁག་ཆེ་ཁོ་ན་བསམ་བྱུང་། ལས་ཀ་བཙལ་ག་ཕྱིན་པ་ཡིན། ཐབས་ཤེས་མེད་པའི་ཐབས་ཤེས་ལས་ཀ་བཙལ་ག་ཕྱིན་པ་ཡིན། 万达广场། དགའ་སྐྱིད་གླིང་广场། 青年路། འོ་དེ་གས་གསུམ་ལ་ཡ་ལས་ཀ་བཙལ་ག་ཕྱིན་ཡིན། དེ་གས་གསུམ་ལ་ཡ་ལས་ཀ་བཙལ་ག་འགྲོ་ཡ་རྒྱུ་མཚན་ག་རེ་ཟེར་ན། དེ་གས་གསུམ་གྱི་ལས་ཀ་དེ་销售ལས་ཀ་རེད། ང་སྔོན་མ་销售ལས་ཀ་བྱེད་མྱོང་ཡོད། ང་སྔོན་མ་འདྲ་མི་འདྲ་打工བྱེད་ག་ཆོག་ཏུ་འགྲོ་མྱོང་ཡོད། 服务员བྱེད་མྱོང་ཡོད། 销售བྱེད་མྱོང་ཡོད། 前台སོགས་འདྲ་བྱེད་མྱོང་ཡོད། འདྲ་མི་འདྲ་བྱེད་མྱོང་ཡོད། དེ་ནས་གླ་མཐོ་ཤོས་销售ཟེར་མཁན་དེ་རེད། ཨ་ནི་销售ལས་ཀ་བཙལ་ག་ཕྱིན་པ་ཡིན། བཙལ་ག་འགྲོ་དུས་ཁ་ས་ཁ་ལ་ཚོང་ཁང་རེ་རེ་བྱས་སྐད་ཆ་དྲིས། ཁྱེད་ཚོ་དེ་ལས་མི་འདུག་གི་རེད་པས། ཁྱེད་ཚོ་དེ་ལས་མི་འདུག་གི་རེད་པས་སྐད་ཆ་དྲིས་དུས་ཙམ་པ་མང་ཆེ་ལས་མི་འདུག་མ་རེད་ཟེར་གི་འདུག་ཁ་ཤས་ཀྱིས་འདུག་གི་རེད་ཟེར་གི་འདུག་འདུག་གི་རེད་ཟེར་དུས་རང་长期ཡིན་པ་短期ཡིན་པ་ཟེར། ང་长期ཡིན་ལབ་ཡིན་པས། ཨ་ལས་འགྲིག་གི་རེད། 长期ཡིན་ན་ང་ཚོ་དེ་འདུག་གི་རེད། 短期འདུག་གི་མེད། རང་སོ་སོ་长期ཡིན་པ་ཡིན་ན་ང་ཚོ་དེ合同签བྱེད་དགོས་རེད་ད། དེ་དུས་རང་合同གི་དུས་ཚོད་ནང་བཞིན་བསྡད་མ་ཐུབ་ན་ཡང་གླ་ཏག་ཏག་རག་མ་རེད་ད་ཟེར། ཨ་ནི་ང་ཞེད་ཀྱི་རེད་པ། 因为ང་རང་སོ་སོ་བུ་ལོན་དེ་ཁྲི་10དེ་དེ་འདྲ་རེད། 打工བྱས་བྱས་ཏག་ཏག་བསྡད་ཀྱི་ཡོད་ན་བསམ་ཞེད་ཀྱི་རེད་པ། ཞེད་དུས་ཙམ་པ། ཨ་ལས་ཨ་ཅག་ཨ་ལས་སྔོན་ལ་ཡང་མེད་ན་ང་短期བྱས་ན་འགྲིག་གི་རེད་པས། ང་ད་ལྟ་གཏན་འཁེལ་མེད། ག་ཚོད་བསྡད་ཐུབ་མིན་གཏན་འཁེལ་མེད། ཡིན་ནའི་ང་长期ཡིན། ཨ་ནི་སྔོན་ལ་短期བྱས་ན་འགྲིག་གི་རེད་པས་ལབ་དུས། ཨ་ལས་རང་མི་མི་ར་གཏན་འཁེལ་མེད་པ་ཡིན་ན་ང་ཚོ་དེ་འདུག་མ་རེད་ཟེར། འོ་དེ་འདྲ་བྱས་བྱས་ང་ཉི་མ་གཅིག་སྐོར་ར་བརྒྱབ་ཡིན། ང་ལ་ལས་ཀ་རྙེད་ཡོད་མ་རེད། 没有找到工作། ད་ཡིན་ན་མར་ལོག་ཡོང་པ་ཡིན། དེ་དུས་ང་ཁང་པ་སྐྱོ་པོ་ཞེ་ན་ཅིག་ན་བསྡད་ཡོད་རེད། 出租屋སྐྱོ་པོ་ཞེ་ན་ཅིག་ན། གྱང་དང་ཁོག་གྱང་དང་ཁོག་སྐྱོ་པོ་ཞེ་ན་ཅིག་ན་བསྡད་ཡོད་རེད། དེ་དུས་ཙམ་པ་ང་སྐྱོ་པོ་ཞེ་ན་ཅིག་ན་བསྡད་ཡོད་རེད། དེ་དུས་ཙམ་པ་ང་འདྲ་བསམ་བློ་བཏང་པ་ཡིན། ཨ་མ་ད་ཁག་ཆེ་དགོས་ན་ངའི་མི་ཚེ་དེ་འདུག་སེ་ཚར་བ་ཡིན་ན་བསམ་བྱུང་། འོ་འདྲ་ངའི་མི་ཚེ་དེ་ད་འདུག་སེ་བྱས་སྐྱོ་པོ་བྱས་ནས་འདི་བྱེད་ཡ་མེད་འགྲོ་བསམ། སྐྱོ་པོ་ཞེ་ན་བྱུང་། ཁོ་ནས་ང་ག་རེ་བསམ་བློ་འཁོར་བ་རེད་ཟེར་ན། སྔོན་མ་ང་大三སྐབས་ལ་བསམ་བློ་འཁོར་བྱུང་། སྔོན་མ་ང་大三སྐབས་ལ་ཨེ་འདྲ་བྱས་པ་རེད་ཨ། སྔོན་མ་ང大二སྐབས་ལ་ང་抖音སྒང་ལ་直播བྱེད་ཀྱི་ཡོད་རེད། 直播ནང་ལོགས་མི་200ཙམ་300ཙམ་500ཙམ་འདྲ་上ཐུབ་ཀྱི་ཡོད་རེད། ཡིན་ནའི་直播ནང་ལོགས་ལ་ངས་ཅ་ལག་དང་ཡ་介绍བྱས། བཙོང་ཡག་ཆ་ཚང་སྐད་འཕྲིན་སྒང་ལ་བཙོང་གི་ཡོད་རེད། ཁོ་ནས་རྒྱབ་དེ་ང་大三སྐབས་ལ་སླེབས་དུས་ཙམ་པ་ང་ཚོ་抖音སྒང་ལ་ཡ་小黄车དང་抖店开业དེ流行བྱས་པ་རེད། ཨ་ནི་ངས་ཀྱི་འདི་抖音འདིའི་སྒང་ལ་ཡ་抖店开业བྱས་པ་རེད། 抖店开业བྱེད་དུས་ཙམ་པ་抖音公司གིས་རང་སོ་སོའི流量འདི་ཁ་ཐུག་རེ་མེད་པ་བཟོ་གི་འདུག་ཨ། ཁ་ཐུག་直接མེད་པ་བཟོ་གི་འདུག་直接མེད་པ་བཟོས་བྱས། ཨ་ནི་ང་流量ཁོ་ར། 流量ཁོ་ར་上ཐུབ་མི་འདུག་ང་直播间ནང་ལོགས་ལ་ཡ་མི་ག་ཚོད་ཡོད། སྔོན་མ་ང་མི་200ཙམ་300ཙམ་500ཙམ་འདྲ་ཡོད་རེད། ཁོ་ནས་ངའི་འདིའི་སྒང་ལ་ཡ་抖店开业བྱེད་དུས་ངའི་直播间ནང་ལོགས་ལ་མི་20། མི་20ཆ་ཚང་ག་རེ་ཡིན། ཆ་ཚང་人机རྐྱང་རེད་ཤག་སྐད་ཆ་བཤད་མཁན་རྐང་གཅིག་ཡོད་མ་རེད། ག་ཚོད་བཤད་མཁན་ལས་ཚུར་ཡ་རྒྱབ་མཁན་རྐང་གཅིག་ཡོད་མ་རེད། 都是人机། མི་20ནས་རྐང་གཅིག་上ཐུབ་མི་འདུག་ང་དེ་དུས་དཀའ་ལས་ཞེ་ན་ཡོང་མྱོང་ཡོད་ཁོ་ཚོ། དེ་དུས་ང་དཀའ་ལས་ཞེ་ན་ཡོང་མྱོང་ཡོད། མི་上མ་ཐུབ་བྱས་ངས་ཐབས་ཤེས་ཕྱོགས་གཏོགས་བཏང་མྱོང་ཡོད། ཞོགས་ཀས་སྔ་པོ་སྔ་པོ་ནས་直播བྱས། དགོང་མོ་འདུག་སེ་བྱས། རྐུབ་བཀྱག་སྒང་ལ་ཨེ་འདྲ་སྐྱིད་པོ་བྱས་བསྡད་བྱས་直播བྱས་ཡ་མེད་གོ། ངས་ཀྱི་དགོང་མོ་འདུག་སེ་ཡར་ཅ་ཅག་རིང་པོ་ཅིག་བྱས། ཡར་ལངས་བྱས་直播བྱེད་ཀྱི་ཡོད། ཡར་ལངས་བྱས་直播བྱས་པ་ཡིན་ན་精神ཚ་འདུག་ག་因为མར་བསྡད་བྱས་直播བྱས་གོ། གཉིད་ཅོག་རྒྱག་མཁན་བཟོ་དང་མིག་ན་མཁན་བཟོ་དང་གཉིད་བྲོ་མཁན་བཟོ་བྱེད་ཀྱི་འདུག་ག་འདུག་སེ་བྱས་ཡར་ལངས་བྱས་直播བྱས། དེ་འདྲ་བྱས་ཐབས་ཤེས་ཕྱོགས་གཏོགས་བཏང་བྱས་རྒྱབ་དེ་ངའི་直播间ནང་ལོགས་ལ་མི་20ནས་50། 50ནས་80། 80ནས་100། 100ནས་200། 200ནས་300། 300ནས་500བྱས་ཡང་直播间ནང་ལོགས་མི་མང་པོ་上ཐུབ། ཅ་ལག་ཡག་པོ་བཙོང་ཐུབ། འོ་དེ་འདྲ་བྱས་པ་རེད་ཁོ་ཚོ། 这样了། འོ་དེ་འདྲ་བྱེད་དུས་ཙམ་པ་ང་དེ་དུས་དེའི་བསམ་བློ་འཁོར་བྱུང་། ཨ་མ་སྔོན་མ་ང་直播带货དེ་ལས་ང་ལ་དཀའ་ངལ་འཕྲད་མྱོང་ཡོད་ཨ། དཀའ་ངལ་འཕྲད་དུས་ཙམ་པ་ངས་དཀའ་ངལ་དེ་ཁྱད་བསད་བྱས་བྱས་ང་ལ་འབྲས་བུ་ཐོབ་བྱུང་། སྔོན་མ་འབྲས་བུ་ཐོབ་དུས་ད་ལྟ་འབྲས་བུ་མ་ཐོབ་པ་ག་རེ་ཡོད་རེད་བསམ། མུ་མཐུད། མུ་མཐུད་直播带货བྱེད་ག་ཕྱིན་པ་ཡིན། ཞོགས་ཀས་直播བྱས། ཉིན་མོ་直播བྱས། དགོང་མོ་直播བྱས། 直播བྱེད་ཐེངས་གཅིག་ལ་སྡུག་ཤོས་ལས་ཆུ་ཚོད་2བྱེད་ཀྱི་རེད་པ། ཞོགས་ཀས་直播བྱས། ཉིན་མོ་直播བྱས། དགོང་མོ་直播བྱས། 直播བྱས་དང་མ་བྱས་བྱས། 直播བྱས་དང་མ་བྱས་བྱས། དགོང་དག་དེ单子ག་ཚོད་བཙོང་མེད་ཧ་གོ་གི་རེད་པ། དགོང་དག་དེ་སླེབས་དུས单子ག་ཚོད་བཙོང་ཡོད། 单子20། ཨ་ནི་མགོ་འཁོར་ར་ན་གི། རྒྱུ་མཚན་ག་རེ་ཟེར་ན། ངའི་གི་单子དེ་ཚོ་མང་ཆེ་ཁེ་བཟང་ཉུང་ཉུང་རྐྱང་རེད། ངའི客户དེ་དུས་སློབ་གྲྭ་རྐྱང་ཡིན་དུས་ཙམ་པ་ཁེ་བཟང་མང་ཤོས་ལ་སྒོར་མོ་10། ཉུང་ཤོས་ལ་སྒོར་མོ་5ཙམ་3ཙམ་འདྲ་རེད། 单子20ཟེར་དུས་ང་ལ་ཁེ་བཟང་སྒོར་མོ་100ཙམ་ལས་མི་འདུག་ སྒོར་མོ་100་ཐམ་པས་ང་ཟ་དགོས་རེད་པས། བཏུང་དགོས་རེད་པས། བུ་ལོན་སྤྲད་དགོས་རེད་པས། རེད་བ། ཨ་ནི་ང་ཡར་ལས་ཁོ་ར་རྟག་པར་རེ་ཞིག་ཤག་པོ་སྒོར་མོ་ཤག་པོ་བྱས་ཚར་ད་ཐབས་ཤེས་མེད་པའི་ཐབས་ཤེས། ངུས་བྱས་ཏེ། ངུས་བྱས་ཏེ་འོ་དེ་འདྲ་བྱས་བྱས། མུ་མཐུད་坚持བྱས་བྱས་ཉི་མ་14་直播བྱས་པ་རེད། 直播坚持བྱས་བྱས་ཉི་མ་14་སྤོ་བ་རེད། ཡིན་ནའི་ལས་没有拿到结果། 结果ཡག་པོ་拿到བྱས་མ་བྱུང་། ཁོ་ནས་ཁོ་ནས་རྒྱབ་སྟེ།